ཡང་ཚང་མ་ལ་ཞོགས་པ་བདེ་ལེགས། སྔ་དྲོ་བདེ་ལེགས། Everybody, good morning. ད་ད་རིང་ང་དེ་ང་ཚོ་ཨ་དང་གི་འདི་ཞིག་དང་ཧོམ་ཞིང་ཁ་ཅིག་ཨོ་འདི་ཅིག་བཏང་འགྲོ་ཡིན། ད་འདི་ཞིང་ཁ་ལ་སོ་པ་རི་བྱས་དེ་འདྲའི་ཅིག་མང་པོ་ཞིག་བཏབ་ཡོད་ས། ཨོ་ད་ད་རེས་ཅིག་བལྟ་ག་འགྲོ་ཡིན། ལགས་སོ། ཨ་ནི་ངེད་ཀྱི་སྙིང་སྡུག་ཅན་ཚང་མ་ལ་ཨ་ནི་བསྐྱར་དུ་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ཧོ་ནས་like, share, comment བྱེད་རོགས་བྱེད། ལགས་སོ། ཨ་ནི་ནང་ཀེམ་བཞི་པ་ལས་ཨ་དང་ནང་ཀེ། ལགས་སོ། ཨ་ནི་ངེད་ཀྱི་འདིར་མ་ལ་ངེད་ཀྱི་ཀྲུག་ཀྲུག་བྱས་ངེད་སྟེང་དུ་བྱེད་དགོ། ལགས་སོ། ཨ་འདི་འདི་ཀེམ་དྲུག་པ་ཨ་དང་ནང་ཀེ། ཞིང་ཁ་ལ་ད་དེང་སང་དུས་ཚོད་འདིར་དུ་སོ་པ་རི། ཨོ་ད་འདི་བཏང་སོ་ཡོད་ད་སོ་པ་རི་དེ་ཚོ་བལྟ་བ་ཡིན་ན། ཀེ། ཨ་ཉེ་དུ་ཉེ་དུ་བྱེད་གོ། ལེབ་འགྲོ་འདུག་ལེབ་ལེབ་ལེབ་ཞིག་འདུག་ཡོད་ཡོད་ཡོད་རེད། ལ་ང་ཡོད་རེད། ཡོད་རེད། ལ་ང་ཡོད་ཏག་ཏག་ཡོད། ཨོ་ད་དེ་ཞིང་ཁ་འདི་སུ། ཞིང་ཁ་འདི། ཨོ་ཅི་རུ་ད་ག་བཞག་ཨོ་ཅང་འདི་ནི་ཞིག་ཨོ་འདི་ཅིག་ད། ཨོ་དེ་འདི་རེད་སུ་པར་འདི་རེད། ཨོ། ད་ལོ་གཉིས་མ་སེམས་ཟེར་བ་རེད་ད། ཨོ་ལེ། ད། ཞོགས་པ་སླེབས་ར་སིལ་བུ་འདུག་ཨ། ཨ་སིལ་བུ་འདུག་གནམ་གཤིས་ཡག་པོ་འདུག་དེ། འདི་ཕ་ཇོ་མ་ངན་འདུག་ཨ། ཕ་ཇོ་འདི་གུ་ཤིང་རེད་གུ་ཤིང་། གུ་ཤིང་འདྲ་བོ་ཅིག་རེད་ཡོད། ཨ་དེ། ཕ་ཇོ་འདི་མ་ངན་འདུག་ཡ་གུ་ཤིང་འདི་ཡོད་རེད་པས། ད་དེ་ཧོམ་སླེབས་ཚར་ཡིན་དེ། བརྩོན་འགྲུས་ཡ་ཡིན། ཨོ་ཁེ། ཨ་ནི་མོན་གྷོ་ལ། ཨོ་འདི་ལྟ་བུ་འདུག་ཤིང་པི། ཤིང་པི་རེད་བ། ཤིང་པི་གཅིག་སྟོན་དགོས་ངེད་རང་འདུག་བ། ཤིང་པི་མ་རེད་ད། དལ་རེད་དལ་དལ་ཟེར་གྱི་རེད། དལ་རེད་དལ། འདི་ལ་དགོས་རོགས་ཡ། ཨོ་དལ་ལ་བྱེད་དེ། སུ་པ་རི་ཀི་མ་ལྟ་བེར་ད། ད་འདི་སྐྱིད་ད་ད་འགྲོ་འདུག་དལ་ལ་བྱ་དེ་པའོ་གི་བྱ། དེ་ཀི་མ་སྟོང་པ་སྟོང་པ་ལ་ར། སོ་པ་རི། སོ་པ་རི་སྡོང་པོ་པ་རུ་པ་རུ་ལ་ས་ཆ་སྟོང་པ་དེ་ནས་ར་བ་དལ་བཏབ་འདུག་བ། དལ་རེ་རེ་བྱ་དེ། པའོ་གི་བྱ་དལ་ཨོ་ཁེ། དེ་རེ་བྱ་ད་དེ། ཨ་ད་གི་སོ་པ་རི་སྡོང་པོ། ཁེ། ཡ་ག་གཉིས་རེ་བྱ། 2 ཨེ་ཀར། आज हम लोग इधर और टिबेटन का खेती हम लोग का देखो, अभी पीछे सिर्फ 2 एकड़ का है अभी, पूरा सुपारी है, सुपारी देखो अभी, पूरा सुपारी देखो अभी। ཤོག་ཡ་ཤོག་अभी देखो, अभी सुपारी इतना लंबा है। अभी देखो, हम लोग टिबेटन का खेती का आगे अभी 2 एकड़ है। अभी देखो, अभी जमीन अभी पूरा सुपारी है। མེ་དེ་ག་ནོ་བ་འོ་ཅ་རང་ཚར། ཨོ་ཁེ། देखो इधर। अभी 2 साल होने वाला है। वाओ। देखो अभी इधर है। ཨོ་ཁེ། ད་དེ་ཅུ་ན་དེ་དོན་དག་ག་རེ་རེད། ད་དེ་བཏང་ཡས་དེ་རྒྱུ་མཚན། ཨ་ལས་འོ་དེ་ཅུ་ན་དེ་ད་བཏང་ཚར་སོང་ཉི་མ་ཁ་ཤས་སྔོན་ལ་ར། ཅུ་ན་དེ་བཏང་བ་འདྲ་བོ་ཞིག་ན་ཡང་སུ་པ་རི་སྡོང་པོ་ལ་འབུ་འཁོར་གི་མ་རེད་ལབ་ཀྱི་འདུག་ཁོང་ཚོ་ར། འབུ་མ་འཁོར་བ་བྱས་ཨ་ནི་ཡག་པོ་སྐྱེ་གི་རེད་ལབ་ཀྱི་འདུག་སུ་པ་རི་ཨ་མ། ད་གཟུགས་པོ་རིང་ང་ཆགས་འདུག་ར། ད་ལོ་འཁོར་ད་སོ་པར་ལོ་འཁོར་ད། ཨོ་ཕོབ་ག་ལོ་བ་ཇོ། ཁེ། ཆུ་བླུགས་རང་མ། ཆུ་ཌེ་ལི་བླུགས་ན་ཡག་ག་ཡོད་རེད། ནུར་ད། དེ་རེད་རེད། ཨ་ད་སོ་པ་རི། ཁེ། ད་ད་རེད། ད་ད་རེས་ངེད་ཀྱི་ད་ག་རང་བཟོས་ཡིན་སྙིང་དུ། ད་ངེད་ཀྱི་ང་ཚོ་དགའ་བོ་གཉིས་པོ་རེད། ཨ་ད་ཨ་ད་གི་ཞིང་ཁ་རེད། ཕོམ། སོ་པ་རི་ཨེ་ཀ་གཉིས་འདུག་ང་ལོ་གཉིས་སུ་འགྲོ་གི་རེད་ས། ཨོ་དེ། ལོང་བ་ད་ག་ཚོད་ལོངས་ཤག་ང་ཚོ་ལས་ཕ་ཡུལ་རིང་ང་ལོངས་འདུག་བ། देखो अभी इतना 2 साल हो गया, अभी इतना लंबा हो गया। डेली डेली पानी डालने से इतना लंबा होते हैं, है ना? हाँ, वही अभी देखो। ཁེ། ཨོ་ད་ལེགས་ད་ད་དོ། ཨོ་ཁེ། ད་ད་རིང་ངེད་ཀྱི་ཕོམ་ལེན་ནས་ཕྱིན་ལས་ཀ་གཅིག་དོན་དག་གྲུབ་སོང་བ། ཁེ་གིམ་བལ་དེ། ཕྱི་ཉི་མ་གིམ་བལ་དེ་གི་བཟོས་ཚུགས་ཀྱི་མི་འདུག་བ། ཨོ་ཁེ། ད་ད་རིང་གིམ་བལ་དེ་ཡག་པོ་ཆགས་སོང་བ། འོ་འདི་བློ་བདེ་པོ་ཆགས་སོང་། ད་འདི་གང་ལེན་མང་པོ་བྱས། ཕྱི་འདི་གང་དེ་མང་པོ་ལེན་ན་འདི་ནང་ལོགས་འདི་འཕྲོ་བརླག་འགྲོ་གི་འདུག་འོ་དེ་གི། ཨོ་ཁེ། ལགས་སོ། ཨ་ནི་ད་ངའི་སྙིང་དུ་ཕྱིན་ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོད། ཚང་མ་ཐུགས་རྗེ་ཆེ། ལགས་སོ། ཨ་ནི་ད་ད་རེས་ད་ག་རང་ཙམ་བཤད་ཀྱི་ཡིན། ལགས་སོ། ཨ་ནི་དེ་བོ་དེ་མ་བརྗེད་པ་བྱེད་རོགས་གྱིས། ངས་དེ་ད་རང་ལོ་བཤད་ཀྱི་ཡིན། ཨོ་ཁེ། ལགས་སོ། ཨ་ནི་སང་ཉིན་མཇལ་ཡོང་། ཨོ་དེ་ད་ཅི་འདུག་ཡ། ད་ཅི་འགྲོ་དེ་མོན་གྷོར་སླེབས་ར། མོན་གྷོར་ལ་དེ་རིང་ཉི་མ་ག་ཚོད་རེད་ད། ཉི་མ་ལྔ་པ་ཙམ་འགྲོ་ཅི་ར། ཨོ་ཉི་མ་ལྔ་རེད། རེད་ད། ཞོགས་ཀས་ཏེ་ཞིག་ཞིང་ཁར་ལྟ་ར་ལྷོད་ལྷོད་འགྲོ་ཆགས་སོང་ར། ར། ལྷོད་ལྷོད་འགྲོ་བྱས་སྐོར་ར་འགྲོ་ཞིག་རྒྱག་ར། འདི་རྗེས་ལ་ཡང་ག་པར་འགྲོ་དགོས་ད། ཡ། སུ་ཝིམ་པུལ་འགྲོ་ཞིག་འགྲོ་ཡ་རེད་ཡ། ཨོ་ད་ད་རེས་སུ་ཝིམ་པུལ་ཅིག་གི་འགྲོ་ཡ་ཡིན། ངེད་ཀྱི་སྙིང་དུ་ཞིག་སྟོན་དགོས་ད་ད་རེས་ངེད། མ་གནང་མ་སོང་། བེག་ཡ་ཡ། སམ་མོ་ས་ག་འདྲ་རྒྱག་འདུག་མི་ད། མོན་གྷོར་ག་འདྲ་བྱུང་སོང་ད་ཅི་འགྲོ། ཨ་མ། ད་མོན་གྷོར་ད་འོ་ནས་སྐྱིད་པོ་བྱུང་སོང་། སྐྱིད་པོ་བྱུང་སོང་། སྐྱིད་པོ་བྱུང་སོང་། ད་དེ་ག་ལས་ད་ཉི་མ་ད་དེ་ཞིག་དྲན་དགོས་འདུག་བ། ད་དེ་ཞེ་བད། འདི་འགྲོ་ཤག་འགྱུར་བ། ཡག་པོ་འགྲོ་ཤག་ཡག་གི་འགྲོ་ཤག་ཉི་མ་ང་ཆབ་ཐེངས་གཉིས་རེད་ཤག་ལེ། ཨ་ཧ། དེ་གིས་ང་མཐོང་མ་སོང་། ད་ད་རེས་འོ་ནས་ཡིན་མདོག་ལོ་ཆ་བཞག་ད་ཡར་གྱི་བཞུགས་འགྲོ་ཤག་འོ་ནས་ས་ཆ་ཡིན་ནས་དཔེ་སྐྱིད་མདོག་གོ་ཞིང་ཁ་དང་ཅིག་ཡོད་རེད་བ། སྔོན་དེ་རིང་སྐོར་ར་རེད་ཤག་ཨོ་དེ་རེད་རེད་ཤག་ལགས་སོ། ཨ་ནི། ལགས་སོ། ཨོ་ཁེ་ད། ཨ་ནི་ག་རེ་ང་དེ་ང་ཚོ་མོན་གྷོར་མི་མང་འདི་ཚོ་ཡིན་ན་ར་ད་ང་ཚོ་ཆུང་དེ་སླེབས་ར། ད་ཆུང་ཆུང་གི་ཅང་ག་རེ་ཡུ་ཊུབ་ཆེ་ནལ་འདི་ཚོ། ད་Tibetan Riders Tibetan Riders རེད་ར། ཡུ་ཊུབ་ཡང་། ཨ་ནི་ཁ་སང་རེ་ཆུང་ཆུང་ལ་གང་ཐུབ་ཐུབ་ནི། ཕོ་ལོ་བྱེད་རོགས་བྱེད། ཕོ་ལོ་བྱེད་རོགས་བྱེད། རྒྱབ་སྐྱོར་བྱེད་རོགས་བྱེད། ལའིཀ་ཤེར་ཀོ་མེན་ཊ། ར། ཆུང་ཆུང་ཆེ་ནལ་ལྟ་ན་ཡང་ག་རེ་སྐྱིད་པོ་རེད་ད། ཆུང་ཆུང་ཡང་ག་བ་ས་འགྲོ་ར། ཨེ་ཌི་ཝེན་ཅར་རེད། ང་རང་ཨེ་ཌི་ཝེན་ཅར་ག་བ་ས་འགྲོ་ར། སྣང་བ་སྐྱིད་པོ་ར། མཉམ་དུ་དམིགས་བསལ་འདི་རེད། ཆུང་ཆུང་ཡང་བྷའིཀ་རའི་ཌར་ར། ས་ཆ་ག་བ་ག་ས་སླེབས་ར། ད་དེ་ཡང་འགྲོ་ཡ་གི་པི་ལན་དཔེ་མང་པོ་ཡོད་རེད། རེད་རེད། སྔོན་མ་ནས་ཨོལ་ཨིན་ཌི་ཡ་རའི་ཌར་ཟེར་ནས་ཐེངས་མ་བཞི་སྐོར་ར་འགྲོ་ཚར་ད། ཡང་ཡང་བསྐྱར་འགྲོ་ཡ་རེད་ར། ད་ད་ནི་ངས་ད་ད་ང་རང་གི་འགྲོ་ཡ་དེ་ཚོ་པོ་ར་ངས་རྟགས་བརྒྱབ་ནས་བཞག་བཞག་ཡོད་བ། ཨོ་ཁེ། ད་དེ་ཚོ་ངས་ག་ལེ་ག་ལེ་བྱས་འགྲོ་ཡ་ཡིན། ལགས་སོ། ཨ་ནི་མི་མང་རྣམ་པ་ཚོ་ཨ་ནི་ཡག་པོ་གཟིགས་རོགས་བྱེད། ལགས་སོ། ཨ་ནི་མོན་གྷོ་ལ་ཨ་ནི་ངེད་ཀྱི་སྤྱི་བཏང་ནས་དགའ་བོ་ཉེ་བོ་མང་པོ་ཡོད་རོ། ལགས་སོ། ཨ་ནི་ལའིཀ་ཤེར་ཨ་ནི་གཟིགས་མོ་གཟིགས་ཡིན་བྱེད་རོགས། ཨ་ནི་ལྷོད་ལྷོད་བྱེད་ལྟ་རོགས་བྱེད། ཕོ་ལོ་བྱེད་མ་གཏོང་རོགས་བྱེད། ཨོ་ཁེ། ལགས་སོ། གཙང་པོ་འདུག་མ་རེད་པས། རེད་རེད། དེ་རོ། ཨོ་ཁེ་ཞིག་ལབ་རོགས། ཨོ་ཁེ་ལགས། ཨོ་ཁེ་དེ་རེད་ཡོད་རེད། ལགས་སོ། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་གཟུགས་པོ་ལྕགས་པོ་བྱེད། ལགས་སོ། ཨ་ནི་སང་ཉིན་ནས་མཇལ་ཡོང་། ལགས་སོ། ཨོ་ཁེ། ཁྱོད་ཚོ་ཕོ་ལོ་བྱེད་རྒྱབ་སྐྱོར་བྱེད་རོགས། ཨོ་ཁེ། ཨ་ནི་ཐུགས་རྗེ་ཆེ། འོ་ན་ལགས་སོ། མོན་གྷོ་ད་རེས་དཔེ་སྐྱིད་པོ་བྱུང་སོང་། ལགས་སོ། ཨ་ནི་ཐུགས་རྗེ་ཆེ། འོ་ན་བཀྲ་ཤིས་བདེ་ལེགས། ཨོ་ཁེ།